དེ་མར་མཛད་བྱས་ནས་ད་རྣམ་འཇོམས་ཆེན་མོ་ཆ་ཚང་བ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པ་དེ་བྱས། མཛད་པ་པོ་དེ་དེ་བྱས། རེད་བ། ད་གཙོ་བོ་རྣམ་འཇོམས་ཆེན་མོ་དེ་གོང་དུ་ཞུས་པ་ནང་ལྟར་ཤེར་ཕྱིན་གྱི་མདོ་རྗེ་རིན་པོ་ཆེ་ནང་འདི་ཚོ་ཡིན་པ་རེད། རྩ་བ་དེ་འདི་བྱས། འོ་དེ་འདྲ་ཡིན་པ་རེད། དེ་མ་གཏོགས་ལམ་རིམ་འདི་བཞིན་རྗེ་རིན་པོ་ཆེ་གིས་རྩོམ་བཞག་རྒྱུ་རེད་འདུག་ཟེར་རོ། འདི་ཡང་ཨ་ཏི་ཤ་གིས་བཟོས་བཞག་རྒྱུ་ཅིག་མེད་འགྲོ་ཟེར་རོ། བྱས་ནས་ཅིག་ཧ་ལམ་མ་སོང་ན་ལམ་རིམ་འདི་གནད་འགག་ཆེ་བ་གང་མ་རེད་བསམ་སོང་། མ་རེད་མདོག་མདོག་རེད། འདི་བས་ཅིག་མདོ་སངས་རྒྱས་ཀྱིས་གསུངས་བཞག་པ་མ་རེད་ཟེར་རོ། དེ་འདྲའི་གི་བས་ད་བློ་དོགས་སྐྱེ་ཡ་དང་ཅིག་མི་རེད་བ་ད། ཡོང་སྲིད་ཀྱི་རེད་བ། ཡོང་སྲིད་པ་ཙམ་ལ་མ་ཟད་པའི་ཅིག་དེ་འདྲའི་ཟེར་མཁན་ཡོད་རེད། དེ་ཡིན་ཙང་དེ་ཤེས་པ་བྱེད་དགོས་རེད། ཁོ་ལམ་རིམ་ཟེར་བ་དེ་མཚན་ག་འདྲ་ཅིག་ཐོགས་པ་ཡིན་མིན། དེ་བརྒྱུད་པ་ག་འདྲ་ཅིག་ཡོང་བ་ཡིན་མིན། འོ་དེ་མཁྱེན་པ་བྱས་ན་ཨ་ནི་ཁོ་ཕན་ཐོགས་ཡོད་རེད་བ། གཞན་དག་སྤྱིར་བསྐུར་བ་པོ་ལ་ལྟོས་ནས་ཀྱང་འདི་ནི་བྱིན་རླབས་ཀྱི་གཏེར་དུ་ཡོད་པ་ཤེས་སོ། ད་འདི་ཡང་རྩོམ་བྱང་དུ་སྲིད་ཞིའི་རྒྱལ་བ་ཞེས་སོགས་ཀྱིས་སྦས་ནས་བསྟན་པ་ཡིན། ཕྱིས་སུ་ལམ་རིམ་ཆེན་མོ་སྤྲོས་བཤད་སོགས་མདོར་དོར་ནས་སྙིང་པོ་བསྡུས་པའི་ལམ་རིམ་ནི་ཆུང་ངུ་ཟེར། རེད་བ། ད་ལམ་རིམ་ཆུང་ངུ་ཟེར། ལམ་རིམ་ཆེན་མོའི་གི་སྤྲོས་བཤད་དེ་ཚོ་ཕར་དོར་བྱས་ནས་སྙིང་པོ་ལམ་རིམ་ཆེན་མོ་གི་སྙིང་པོ་ཚུར་བསྡུས་ནས་གསུངས་པ་དེ་ལ་ལམ་རིམ་ཆུང་ངུ་བྱས། ད་འདི་སྙན་བརྒྱུད་དང་དེ་ནི་སྔ་མ་བཤད་རྒྱུད་གཙོ་བོ་མཛད་པའི་མན་ངག་གི་གནད་མི་འདྲ་བ་ཕན་ཚུན་བསྣན་ནས་ཡོད་པར་གསུངས། དེ་ནས་དེ་དག་ཀྱང་ཉམས་ལེན་དུ་འགྲིལ་བ་མི་ཤེས་པས་ན་རྗེ་བདག་ཉིད་རྗེ་རང་ཉིད་ཀྱིས་བཤད་པ་ཐམས་ཅད་དེ་ནི་ཉམས་ལེན་དུ་ཁྱེར་ཤེས་པ་གསལ་ཐབས་སུ་སྣང་བས། སྐྱོང་རྒྱུ་ཉེ་བར་བསྡུས་པ་རེ་ཡང་དེ་ནི་གུད་དུ་བྱའོ། ཞེས་ཞལ་འཕངས་མཛད་པ་བཞིན་རྒྱལ་དབང་བསོད་ནམས་རྒྱ་མཚོའི་ལམ་རིམ་གསེར་ཞུན་མ་བྱས། ད་འདིའི་འགྲེལ་པ་ལྟ་བུ་རྒྱལ་བ་ལྔ་པ་ཆེན་པོའི་ལམ་རིམ་འཇམ་དཔལ་ཞལ་ལུང་མཛད། པཎ་ཆེན་བློ་བཟང་ཆོས་རྒྱན་གྱི་བདེ་ལམ། དེའི་འགྲེལ་པ་ལྟ་བུ་རྗེ་བཙུན་བློ་བཟང་ཡེ་ཤེས་ཀྱིས་དེ་ནི་མྱུར་ལམ་མཛད། ད་དེ་ལྟར་རྗེ་ཡི་ལམ་རིམ་ཆེ་འབྲིང་ཆུང་བ་ཉམས་མགུར་དང་བཅས་གསུམ་དང་དམར་ཁྲིད་དང་། དེའི་བཞི་ཡི་སྟེང་དྭགས་པོ་ངག་དབང་གྲགས་པའི་ལེགས་གསུང་སྙིང་པོ་ལམ་རིམ་རེད་བ། ད་ལེགས་གསུང་སྙིང་པོར་བསྣན་པས་དེའི་བརྒྱད་ལ་ལམ་རིམ་ཁྲིད་ཆེན་བརྒྱད་དུ་གྲགས་པ་ཡིན་གསུངས། ལམ་རིམ་ཁྲིད་ཆེན་བརྒྱད་ཟེར་བ་དེ་དེ་ཡིན་པ་རེད། ད་ལམ་རིམ་ཁྲིད་ཆེན་བརྒྱད་མ་ཟད་ལམ་རིམ་ཁྲིད་ཆེན་དགུ་10་དེ་འདྲ་ད་ཡོང་ཡོད་པ་རེད་བ། ཡོང་རེད་བ། དེ་མིན་ལམ་རིམ་རྣམ་གྲོལ་ལག་བཅངས་དེ་ཡང་གཅིག་ལམ་རིམ་གྱི་ཁྲིད་ཡིན་ཙང་ད་ཁྲིད་ཆེན་བརྒྱད་མ་ཟད་ཁྲིད་ཆེན་དགུ་ཆགས་ཀྱི་ཡོད་རེད། དེའི་མཆན་འགྲེལ་བྱས་ནས་ཨ་ནི་སྐྱབས་རྗེ་ད་ལྟ་དྭགས་པོ་རིན་པོ་ཆེས་གསུངས་པ་ལམ་རིམ་རྣམ་གྲོལ་ལག་བཅངས་ཀྱི་མཆན་འགྲེལ་བྱས། ད་ལམ་རིམ་ཁྲིད་ཆེན་10་བྱས་དེ་འདྲ་ཆགས་ཀྱི་ཡོད་པ་ཆགས་འགྲོ་གི་ཡོད་རེད། ད་དེ་ནས་བས་ལམ་རིམ་མཚན་ལྡན་མང་པོ་བས་ལམ་རིམ་གྱི་ཁྲིད་དང་དེ་འདྲའི་ད་འགྲེལ་བ་དང་མཚན་ལྡན་མང་པོ་ཡོད་རེད་བ། ད་མང་པོ་ཡོད་པ་དེ་ཚོ་བྱས་ནས་ད་ལམ་རིམ་ཁྲིད་ཆེན་བརྒྱད་མ་ཡིན་མ་ཚད་པའི་ད་མང་པོ་ཡོད་རེད་བ། བྱས་ཙང་ད་དེ་ཡན་ཆད་ལ་ལམ་རིམ་ཁྲིད་ཆེན་བརྒྱད་ཟེར། དེ་ལྟར་ལམ་རིམ་རེད་བ། དེ་ལྟར་རྗེ་ལམ་རིམ་ཆུང་ངུ་ཉམས་དེ་བྱས་ནས་ད་དེ་ལྟར་རྩ་འགྲེལ་གཅིག་ཏུ་མིན་པས། ཁྲིད་རྒྱུན་སོ་སོ་ཐོབ་དགོས་ཤིང་། ལམ་རིམ་འདི་ཚོ་གང་ག་ཁྲིད་རྒྱུན་སོ་སོ་ཐོབ་དགོས་རེད། རྩ་བ་གཅིག་ཐོབ་ན་གང་ག་ཐོབ་དེ་འགྲིག་གི་ཡོད་མ་རེད། ཁྲིད་རྒྱུན་སོ་སོ་ཐོབ་དགོས་རེད་གསུངས། སོ་སོ་ཐོབ་དགོས་རེད་གསུངས། འོ་དེ་བྱས་འབྲོག་པ་ལྟ་བུ་བའི་ཡབ་སྲས་ཀྱི་རྗེས་སུ་འཇམ་དཔལ་ཞལ་ལུང་མཇལ་བ་ན། འདི་སྔ་ཙམ་ནས་འདི་ནི་སྔ་ཙམ་ནས་མཇལ་ན་དམིགས་སྐོར་དེ་དག་ལ་དེ་ནི་དཀའ་ལས་དེ་ཙམ་མི་དགོས་པར་འདུག་པ་ལ་གསུངས་པ་ལྟར། མྱུར་ལམ་དམར་ཁྲིད་དང་འཇམ་དཔལ་ཞལ་ལུང་གཉིས་གཅིག་ལ་མེད་པའི་ཟབ་ཁྱད་གཅིག་ལ་ཡོད་པ། སྟོན་པ་སངས་རྒྱས་ཀྱིས་གསུངས་པ་ན་ལུང་རྒྱུན་ནི་ཁྲིད་རྒྱུན་ལོགས་སུ་མེད་ཀྱང་ཕྱིས་སུ་དེ་མི་གོ་བ་ན་ཁྲིད་རྒྱུན་ཟུར་དུ་བྱུང་བ་ཡིན། ཁྲིད་ལ་བཤད་ཁྲིད་ཅེས་པ་ཚིག་གི་འབྲུ་གཉེར་ཏེ་སྤྲོས་བཤད་རྒྱས་པར་བྱས་པ་ལ་བཤད་ཁྲིད། དམར་ཁྲིད་ཟེར་བ་དེ། དམར་ཁྲིད་ཅེས་པ་དེ་ནི་སྨན་པ་མཁས་པ་རང་གི་སློབ་བུ་རོ་དམར་པོ། རང་གི་སློབ་བུར་རོ་དམར་པོ་ཁ་ཕྱེ་ནས་དོན་ལྔ་སྣོད་དྲུག་སོགས་ཕྱག་མཛུབ་དམར་རྗེན་དུ་དེ་ནི་ངོ་སྤྲོད་པ་ལྟ་བུ་ཚིག་གི་སྤྲོས་པ། སྤྲོས་བཤད་མི་བྱེད་པར་མན་ངག་གི་སྙིང་པོ་དམར་བྱང་སུ་དེ་ནི་འདོམས་པ་ལ་ཟེར། དམར་ཁྲིད་ཟེར་རེད། ད་ཉམས་ཁྲིད་ཅེས་པ་དེ་བླ་མའི་ཉམས་མྱོང་གི་ཐོག་ནས་སློབ་མའི་རྒྱུད་ཐོག་ལ་ཁེལ་དུ་འཆད་པ་ལ་ཟེར། མྱོང་ཁྲིད་ཅེས་པ་སློབ་མ་སྒྲུབ་ཁང་གི་ཉེ་འཁོར་ཕན་ཚུན་དུ་བཞག་ནས་དམིགས་སྐོར་རེ་རེ་བསྟན་ཅིང་དེས་མྱོང་བ་མ་སྐྱེས་པར་དམིགས་སྐོར་ཕྱི་མ་མི་སྟོན་པར་སྒོམ་དུ་བཅུག་དེས་སྐྱེས་པ་ན་དམིགས་སྐོར་ཕྱི་མ་སྟོན་པ་ལ་ཟེར། ད་ང་རང་ཚོའི་ལམ་རིམ་ཁྲིད། ལུང་ཁྲིད། མན་ངག་ཟེར་དེ་ཡ་དེ་ཁྲིད་ཟེར་ཡ་དེ་ཁྲིད་ལ་དེ་ནི་བའི་བཤད་ཁྲིད་དང་ད་ནང་བཞིན་གྱི་ཉམས་ཁྲིད་དང་མྱོང་ཁྲིད་དང་འོ་ད་དེ་འདྲ་གི་ད་ མང་པོ་ཅིག་ཡོད་རེད། བཤད་ཁྲིད་ཟེར་ཡ་དེ་ད། ཚིག་གི་སྤྲོས་བཤད་བྱས་ནས་པའི་ཚིག་རེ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 ་ལ་མར་བཤད་པ་བརྒྱབ་ནས་མར་བྱས་ཏེ་ཁྲིད་པ་དེ་ལ་བཤད་ཁྲིད་བྱེད། ད་དེ་ནས་ཨ་ནི་ཅིག་བཤད་ཁྲིད་བྱས་ནས་ཚིག་རེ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 ་ལ་འགྲེལ་པ་རྒྱབ་མི་དགོས་པ་བྱེད་རེད་པ་དང་། བྱས་ནས་ཨ་ནི་བས་རེད་པ་དང་ཉམས་ག་སོགས་རེད། མྱོང་ཁྲིད་རེད་པ་དང་བྱས་ནས་ཨ་ནི་མན་ངག་མར་དམར་རྗེན་བྱས་ནས། དམར་རྗེན་བྱས་ནས་བས་ཀ་ད་ཅིག་སྨན་པ་མཁས་པས་རང་གི་སློབ་མ་ལ་མར་ཅིག་མི་གེ་ད། ཅི་ཟེར་ནང་ལོགས་ཀྱི་དེ་བི་གེ་ད། ད་ཅིག་བི་གེ་ནང་རེད་པ་ད། ནང་ལོགས་ཀྱི་བས་ན་རོ་དམར་པོ་མར་བཤད་ཁ་ཕྱེ་ནས་ཨ་ནི་ནང་ལོགས་ཀྱི་དེ་ཚོ་བ་རིམ་པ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 ་བྱས་ནས་དམར་རྗེན་བྱས་ནས་དངོས་སུ་བ་སྟོན་པ་བྱས་དེ་ལ་དེ་ནི་མྱོང་ཁྲིད་ཟེར་བྱས་རེད་པ། ཉམས་ཁྲིད་ཟེར་བ་ད། ཉམས་ཁྲིད་ཟེར་ཡ་དེ་ཨ་ནི་བླ་མའི་ཉམས་མྱོང་གི་ཐོག་ནས་མར་ད་སློབ་མ་ལ་ཁྲིད་བསྡད་པ་བྱས། ཁྲིད་པ་ཅིག་ཉམས་མྱོང་གི་སོ་སོས་སྒོམ་གི་སྒོམ་གི་སྒོམ་གི་བྱེད། སྒོམ་ནས་ཨ་ནི་སོ་སོ་ལ་ཉམས་རྟོགས་རབ་སྐྱེ་ཡོང་པོ་ད་ཉམས་རྟོགས་སྐྱེ་ཡ་དེ་ཨ་ནི་སློབ་མ་ལ་མར་ཁྲིད་བྱས་ནས་ཉམས་མྱོང་གི་ཐོག་ནས་མར་ཁྲིད་ཡ་དེ་ལ་ཨ་ནི་ཉམས་ཁྲིད་ཟེར་བྱས་ནས་རེད་པ་ད། ཉམས་མྱོང་འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་པ། འོ་དེ་བྱས་ནས་རེད་སོང་ཡིན་པ་རེད་ད། སྟོན་ཅིང་རེད་པ་ད། དེ་ལྟར་སྐྱེས་པ་ན་འདི་དམིགས་སྒོ་ཕྱི་མ་བསྟན། འོ་དེ་འདུག་བ། ཉོན་རེད་བྱ་ད་བླ་མའི་བའི་སློབ་མ་སྒྲུབ་ཁང་གི་གཡས་གཡོན་ལ་བཞག་བྱས་ནས་ཨ་ནི་དེ་རིང་ཅིག་ལམ་སྒྲོན་རེད་པ་ད་མར་བཤད་ནས་བཤད་པ་དེ་ཨ་ནི་མར་སྒོམ་བཅུག་སྒོམ་ནས་བའི་རྟོགས་པ་རེད་པ་ད་ག་ལ་གང་འཚམ་གྱི་བའི་ད་མྱོང་བ་ཐོན་གྱི་ཐོན་གྱི་ཐོན་གྱི་ལ་ཨ་ནི་དམིགས་པ་ཕྱི་མ་མར་སྤོ་གི་སྤོ་གི་བྱས། དེ་མ་ཐོན་བར་དུ་དམིགས་པ་ཕྱི་མ་མ་སྤོ་བ་བྱས་ནས་ཡང་དེ་རང་ལ་མར་བཤད་ནས་ཡོང་བསྡད་པ་ཅིག་ལ་ཨ་ནི་མྱོང་ཁྲིད་ཟེར་དེ་འདྲ་གསུང་གི་རེད་ཞུ། དེ་སྐྱེས་པ་ན་རིམ་པ་ཕྱི་མ་སྟོན་པ་ལ་ཟེར་འདི་ཁྲིད་ལ་ཉམས་མྱོང་གི་དེ་ནས་བྱིན་རླབས་ཀྱི་རྒྱུན་ཡང་འཇུག་རྒྱུ་ཡོད་ཅིང་རྒྱུད་བསྡུ་བ་ལ་དེ་ཕན་ཆེ་གསུངས་རེད་པ། རྒྱུད་བསྡུ་བ་ལ། ལམ་རིམ་ཟེར་ཡ་དེ་རྒྱུད་བསྡུ་ཡི་ཆེད་དུ་སོ་སོའི་རེད་པ་ད། ཆོས་ཟེར་ཡས་དེ་སྤྱིར་བཏང་ང་རང་ཚོ་སེམས་བསྡུ་ཡི་རིམ་པ་བྱེད་རེད་པ། སེམས་བསྡུ་ཡི་གཙོ་བོ་བྱེད་པ་ཡིན་ཙང་སེམས་བསྡུ་བ་བྱེད་པ་ལ་ད་སོ་སོའི་ཉམས་མྱོང་གི་ཐོག་ནས་མར་ཅིག་མི་གའི་ཉམས་མྱོང་རེ་བོ་བསགས་ནས་དམིགས་རྣམ་རེ་བོ་སྐྱོང་ནས་དེ་ལ་མྱོང་བ་རེ་བོ་ཐོན་བཅུག་མྱོང་བ་ཐོན་པའི་རིམ་པ་རིམ་པ་རིམ་པ་བྱས་ནས་ཨ་ནི་ཕྱི་མ་ཕྱི་མ་མར་སྤོ་གི་སྤོ་གི་བྱས་ན་ཨ་ནི་སེམས་ལ་ཉམས་མྱོང་ཐོན་པ་ཡིན་ཙང་སེམས་བསྡུ་བ་ལ་དེ་ནི་ཞེ་དྲག་གི་དེ་ཕན་ཐོགས་ཆེན་པོ་ཡོད་རེད། ཆོས་དངོས་གནས་བྱས་ན་དེ་འདྲ་བྱེད་དགོས་ཡིན་པ་རེད་པ། ང་རང་ཚོ་ཐོས་པ་ཙམ་དུ་མ་ཡིན་པའི། ང་ཚོ་གང་ག་ཐོས་པ་ཐོས་རྐྱང་ལ་བྱེད་རེད་པ། ད་བཤད་པ་བཤད་རྐྱང་ལ་འགྲོ་བསྡད་ཀྱི་ཡོད་རེད་པ། དེ་མ་ཡིན་པའི་ཆེད་ཐོས་པ་དེ་མ་རེད་པ། ད་སོ་སོའི་རྒྱུད་ལ་སྦྱར་ནས་ཨ་ནི་ཉམས་མྱོང་རེད་པ་བསགས་བཅུག་ནས་མ་སྒོམ་སྒོམ་ཟེར་ན་ང་རང་ཚོའི་ཉམས་མྱོང་རེད་པ། སྒོམ་ཟེར་ཡ་དེ་ཉམས་མྱོང་བསགས་བཅུག་ནས་ཨ་ནི་མྱོང་བ་ཐོན་བཅུག་ན་དེ་ནི་སྒོམ་ལ་འགྱུར་གྱི་ཡོད་རེད་མ་གཏོགས་རེད་པ། འོ་དེ་འདྲ་ཡིན་པ་ཡིན་ཙང་དེའི་བས་རྒྱུད་བསྡུ་བ་ལ་ད་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོད་རེད། གདམས་ངག་འདི་ཡང་ཉམས་ཁྲིད་ཀྱི་ཚུལ་དུ་འབུལ་བ་ཡིན་ཟེར། ད་འདི་ཉམས་ཁྲིད་བྱས་ནས་མར་འབུལ་ཡག་གི་འཆར་གཞི་དེ་འདྲ་ཡིན་པ་རེད། ཉམས་ཁྲིད། དེས་ན་འདི་ནི་བཀའ་བརྒྱུད་རེད་པ། ད་དཀའ་བ་ཆུང་བ་འགའ་ཞིག་གིས་ཐེངས་གཅིག་གཉིས་ལས་ཞུ་ལོང་མེད་པར་ཕྱོགས་ཕན་ཚུན་དུ་ཐོན་ནས་འགྲོ་ཡི། དོན་གཉེར་ཅན་དག་ལའང་ཡོད་པས། དོན་གཉེར་ཅན་དག་ལ་ག་རེ་ཟེར་ད། ཕན་པའི་ཕྱིར། མྱུར་ལམ་དང་འཇམ་དཔལ་ཞལ་ལུང་རྒྱས་བསྡུས་གཉིས། བདག་གཞན་མཉམ་བརྗེ་རེད་པ། རྗེས་སུ་བདག་གཞན་མཉམ་བརྗེ་བགྱི་བའི་མཚམས་སུ་བློ་སྦྱོང་དོན་བདུན་མ་རྣམས་སྦྲགས་ནས་ཞུ་བ་ཡིན་གསུངས་པ་འདི། དེ་ཡང་འདི་ནི་ད་ལན་སྦྱིན་པའི་བདག་པོ་སྐུ་ངོ་འདི་བསོད་ནམས་ཀྱི་ཆེད་དགེ་རྩ་དང་རང་ཡང་ལམ་རིམ་འཆད་ན་གཞན་ལ་རེད་པ། ཁ་སོ་རང་ལམ་རིམ་འཆད་ན་གཞན་དབང་བཀའ་ལྟ་བུའི་བླ་སློབ་གཉིས་ཀ་ཁེ་ཉེན་གོ་སྒྲིབ་མེད་པའི་དོན་ཆེན་འབྱུང་ངེས་སྙམ། འཆད་པ་ལ་མི་འཚེར་བའི་ཐམས་ཅད་ཀྱི་ནི་ལག་ལེན་ལ་ཅི་ཐེབས་པ་དང་སྦྱིན་བདག་འདི་གསོན། ཡང་ལ་ཡང་སྐྱབས་འཇུག་དགོས་པ་གསུངས་ནས་ལམ་རིམ་གསུམ་གྱི་དབུ་ནས་ས་བཅད་ཅུང་ཟད་རེ་གནང་ནས་གྲོལ་ཟེར། ད་དེ་ཉིན་དེ་ཡིན་པ་རེད། ཉིན་དང་པོ་དེ་ལ་འདུག་སེ་བྱས་ནས་སྔོན་འགྲོ་ཆོས་བཤད་བྱས། ད་ལམ་རིམ་སྔོན་འགྲོ་ཆོས་བཤད་རྒྱས་པ་བྱས་ནས་རྒྱས་ཤིང་རྒྱས་པ་བྱས་ནས་ཨ་ནི་མཇུག་དེ་ལ་ཨ་ནི་ལམ་རིམ་གསུམ་གྱི་དབུ་ནས་ཅུང་ཟད་རེ་གནང་ནས་གྲོལ། ད་ཉིན་གཉིས་པར་ཡང་བླ།